བཀའ་བློན་ཁྲི་པ་བློ་བཟང་སེང་གེ་མཆོག་གིས་གདུང་སེམས་མཉམ་སྐྱེད་མཆོད་འབུལ་སྨོན་ལམ་སྐབས་གསུང་བཤད་གནང་བ། ཕྱི་ལོ་2012་ཟླ་དྲུག་པའི་ཚེས་2་རེས་གཟའ་སྤེན་པ། རྒྱ་ནག་གཞུང་གིས་བོད་མིའི་ཐོག་གདུག་རྩུབ་ཅན་གྱི་སྲིད་བྱུས་ལག་བསྟར་བྱས་དང་བྱེད་མུས་ཡིན་པར་བརྟེན། ཕྱི་ལོ་2012་ཟླ་ལྔ་པའི་ཚེས་27་ཉིན་བོད་ཀྱི་རྒྱལ་ས་ལྷ་སའི་ཇོ་ཁང་གི་འདུ་ཐང་དུ། བོད་ནང་གི་ཆུ་ཚོད་2་པ་ཙམ་ལ། ཀན་ལྷོ་ཁུལ་བསང་ཆུ་རྫོང་འབོ་ར་སྐྱ་དེའུ་ཁོག་རུ་ཁག་གི་ཁོངས་སུ་གཏོགས་པའི་རང་ལོ་19་ཡིན་པའི་བུ་རྡོ་རྗེ་ཚེ་བརྟན་ལགས་དང་ཁོང་གི་གྲོགས་པོ་ཨ་མདོ་རྔ་པ་ནས་ཡིན་པའི་རང་ལོ་25་སོན་པ་དར་རྒྱས་ལགས་གཉིས་ཀྱིས་རང་ལུས་མེར་སྲེག་བཏང་བ་དང་། དེ་བཞིན་ཕྱི་ཚེས་30་ཉིན་འཛམ་ཐང་དུ་རྒྱལ་གཅེས་དཔའ་མོ་ཕྲུ་གུ་གསུམ་གྱི་སྐྱེས་མ་རིག་སྐྱོ་ལགས་ཀྱིས་རང་ལུས་མེར་སྲེག་བཏང་སྟེ་འདས་གྲོངས་སུ་གྱུར་པའི་གནས་ཚུལ་ཐོན་སྟབས། བོད་མིའི་སྒྲིག་འཛུགས་བཀའ་ཤག་གི་བཀའ་འཁྲོལ་འོག་ཕྱི་ལོ་2012་ཟླ་དྲུག་པའི་ཚེས་1་ཉིན་གྱི་ཉིན་ཕྱེད་ཡོལ་ཆུ་ཚོད་4་པའི་ཐོག་ཆོས་རིག་ལས་ཁུངས་ནས་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་གོ་སྒྲིག་ཞུས་པའི་མཆོད་འབུལ་སྨོན་ལམ་སྐབས། བཀའ་ཁྲི་མཆོག་གིས་གསུང་བཤད་གནང་དོན། བཀའ་ཟུར་ཀིརྟི་རིན་པོ་ཆེ་མཆོག་གིས་དབུས་སྐྱབས་གནས་དགེ་འདུན་གྱི་སྡེ་དང་། མང་གཙོ་ཀ་བ་གསུམ་གྱི་མཛད་གཙོ་རྣམ་པ། སེར་སྐྱ་མི་མང་རྣམ་པ། ཚང་མས་ཤེས་གསལ་རེད། བོད་ནང་རྒྱ་ནག་གཞུང་གིས་མི་སྤྱོད་ལས་འདས་པའི་དྲག་སྤྱོད་ཀྱི་སྲིད་བྱུས་བཟུང་དང་འཛིན་མུས་ཡིན་པར་བརྟེན། དུས་ད་ལྟ་ཡིན་ཡང་བོད་ནང་རང་ལུས་མེར་སྲེག་གཏོང་མཁན་བྱུང་དང་འབྱུང་བཞིན་ཡོད། ཕྱི་ལོ་2012་ཟླ་ལྔ་པའི་ཚེས་27་ཉིན་བོད་ཀྱི་རྒྱལ་ས་ལྷ་སར་རང་ལོ་19་སོན་པའི་བུ་རྡོ་རྗེ་ཚེ་བརྟན་ལགས་དང་། རང་ལོ་25་སོན་པའི་དར་རྒྱས་ལགས་གཉིས་ཀྱིས་རང་ལུས་མེར་སྲེག་བཏང་སྟེ། རྡོ་རྗེ་ཚེ་བརྟན་ལགས་དེའི་ཉིན་འདས་གྲོངས་སུ་གྱུར་འདུག་དར་རྒྱས་ལགས་སུ་རྨས་སྐྱོན་ཚབས་ཆེན་ཕོག་འདུག་དེ་བཞིན་ཕྱི་ཚེས་30་ཉིན་རྔ་པ་འཛམ་ཐང་ཁུལ་དུ་རང་ལོ་36་ཡིན་པའི་སྐྱེས་མ་རིག་སྐྱོ་ལགས་ཀྱིས་རང་ལུས་མེར་སྲེག་བཏང་སྟེ་འདས་གྲོངས་སུ་གྱུར་པའི་གནས་ཚུལ་ཐོན་ཡོད། ང་ཚོས་ཤེས་རྟོགས་བྱུང་བའི་གོང་གསལ་རང་ལུས་མེར་སྲེག་གི་དོན་རྐྱེན་གསུམ་གཙོ་བོར་བྱས་པའི་ཁོང་རྣམ་པའི་ནང་མི་སྤུན་མཆེད་དང་བོད་ནང་རྒྱ་ནག་གཞུང་གི་དམ་དྲག་འོག་གནས་ཡོད་པའི་རྒྱ་ནག་གནས་ཡོད་པའི་བོད་ནང་རྒྱ་ནག་གཞུང་གི་དམ་དྲག་འོག་གནས་ཡོད་པའི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཡོངས་རྫོགས་ཀྱི་ཆེད་དུ། ད་རེས་གདུང་སེམས་མཉམ་སྐྱེད་ཞུ་སླད་མཆོད་འབུལ་སྨོན་ལམ་འཚོགས་བཞིན་ཡོད། ཚང་མས་ཤེས་གསལ་རེད། རང་ལུས་མེར་སྲེག་གཏོང་མཁན་མང་དུ་འགྲོ་སྐབས། བོད་ནང་གི་གནས་སྟངས་ཚབས་ཆེན་ག་འདྲ་ཡོད་མེད། རྒྱལ་སྤྱིའི་སྡིངས་ཆའི་ཐོག་ནས་གང་འཚམ་ཤེས་རྟོགས་ཡོང་བཞིན་ཡོད། ད་རེས་རང་ལུས་མེར་སྲེག་གཏོང་མཁན་ཁོང་རྣམ་པ་གསུམ་གྱི་གནས་ཚུལ་ལྟ་བུ་ཡིན་ན་ཡང་། BBC་གཙོས་པའི་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་མང་ཆེ་བའི་ནང་ཐོན་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་རྒྱལ་གྱི་ཡུལ་གྲུ་ཁག་ཏུ་ཆིབས་བསྒྱུར་བསྐྱངས་ཏེ་རླབས་ཆེན་གྱི་མཛད་འཕྲིན་རྒྱ་ཆེར་རྒྱས་བཞིན་ཡོད་པས་ཚང་མས་ཤེས་གསལ་རེད། ཉེ་ཆར་ཇོ་ཀྲམ་ John Templeton Foundation་གཟེངས་རྟགས་༸གོང་ས་མཆོག་ལ་འབུལ་ལམ་ཞུས་ཡོད་པ་མ་ཟད། དབྱིན་ཇིའི་སྲིད་བློན་མཆོག་དང་། སྲིད་བློན་སྐུ་གཞོན་རྣམ་གཉིས་མཆོག་གིས་ཀྱང་མཇལ་ཞུས་ཡོད། ཨོ་སི་ཀྲི་ལི་ཡའི་རྒྱལ་ས་ཝི་ཝལ་བོད་ནང་ད་ལྟའི་ཛ་དྲག་གནས་སྟངས་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད་དུ། འཛོམས་ཐེངས་གསུམ་པར་གནད་ཡོད་མི་སྣ་མང་དག་ཅིག་འཛོམས་ཏེ། བོད་དོན་ལ་རྒྱབ་སྐྱོར་སྤྱི་དང་ཡང་སྒོས་བོད་ནང་རང་ལུས་མེར་སྲེག་གི་གནས་ཚུལ་ཐོག་སེམས་གསོ་ཡོད་པའི་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེ་བསྟན་ཡོད། བཀའ་ཤག་གི་ཐོག་ནས་ཡིན་རུང་། བོད་ཀྱི་གནད་དོན་རྒྱལ་སྤྱིའི་སྡིངས་ཆའི་ཐོག་དྲིལ་བསྒྲགས་གང་ཐུབ་ཀྱིས་འབད་བརྩོན་ཞུ་བཞིན་ཡོད། དེ་བཞིན་ཨ་རིའི་གྲོང་ཁྱེར་ཆི་ཁ་གོར་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་ཨུ་རུ་སུའི་སྲིད་འཛིན་ཟུར་པ་དང་ལྷོ་ཨ་ཧྥེ་རི་ཀའི་སྲིད་འཛིན་ཟུར་པ་སོགས་ཁོང་རྣམ་པ་ཚང་མར་ཐུག་འཕྲད་ཞུས་ཏེ། བོད་ནང་གི་རང་ལུས་མེར་སྲེག་གི་གནས་སྟངས་སྐོར་ཞུས་པ་ཡིན། ཉེ་ཆར་ཁེ་ན་ཌའི་གྲོང་ཁྱེར་ཨོ་ཊ་ཝར་གྲོས་ཚོགས་ཀྱིས་གོ་སྒྲིག་གནང་བའི་ཐོག་ལུང་པ་30་ཙམ་ནས་གྲོས་ཚོགས་ཀྱི་ཚོགས་གཙོ་དང་ཚོགས་གཞོན་མཆོག་གིས་དབུས་འཐུས་མི་མང་པོ་ཕེབས་ཏེ། བོད་ནང་གི་ཛ་དྲག་གནད་དོན་གཞིར་བཞག་ཐོག་རྒྱབ་སྐྱོར་ཡོད་པའི་རྣམ་པ་བསྟན་པ་མ་ཟད། མ་འོངས་པར་ལས་དོན་བྱེད་ཕྱོགས་ཡིན་རུང་གྲོས་བསྡུར་དང་། གྲོས་ཆོད་རིམ་བཞིན་བཞག་སྟེ། སོ་སོའི་ལུང་པའི་ནང་ལས་འགུལ་སྤེལ་རྒྱུ་ཡིན་ཞེས་བོད་དོན་ཐོག་ཕན་ཐོགས་ཡོད་པའི་ཚོགས་འདུ་ཚོགས་ཡོད། རྒྱ་ནག་ནས་ཀྱང་། ཨོ་དགོངས་དག་རྒྱ་གར་ནས་ཀྱང་བོད་དོན་ཐོག་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེ་རུ་འགྲོ་གི་ཡོད་པ་ཧ་ཅང་གསལ་པོ་རེད། གཞི་རྩའི་རྒྱ་ནག་གཞུང་གི་མཁྲེགས་བཟུང་གི་སྲིད་བྱུས་འོག་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་མང་དག་ཅིག་གིས་དཀའ་སྡུག་ཧ་ཅང་མྱོང་བཞིན་ཡོད། དེར་བརྟེན། ང་ཚོའི་ལས་འགན་ནི། ཁོང་རྣམ་པས་༸གོང་ས་མཆོག་བོད་ལ་གདན་འདྲེན་ཞུ་དགོས་པ་དང་། བོད་ལ་རང་དབང་དགོས་ཞེས་པའི་འབོད་སྒྲ་དེ་མ་བརྗེད་པའི་ཐོག་ནས་རྒྱལ་སྤྱིའི་སྡིངས་ཆའི་སྟེང་ཁྱབ་ཐུབ་པ་ཞིག་དང་། ཁོང་རྣམ་པའི་རེ་འདུན་འགྲུབ་ཐུབ་པ་བྱ་རྒྱུ་དེ་ང་ཚོའི་འགན་འཁྲི་ཡིན། ད་ལྟ་བར་དུ་བཀའ་སྤྱི་གཉིས་ནས་འབོད་སྐུལ་ཞུས་པ་ལྟར། ལས་དོན་ག་འདྲ་ཞིག་ཡིན་རུང་། མི་མང་གིས་ཕྱར་གྲུ་མཉམ་འདེགས་ཀྱིས་རྒྱབ་སྐྱོར་ཧ་ཅང་ཡག་པོ་གནང་བྱུང་། ད་དུང་ཡང་མུ་མཐུད་ནས་གནང་རོགས་ཞུ་རྒྱུ་ཡིན། མཐའ་དོན། ཉེ་ཆར་གསར་འགྱུར་བརྒྱུད་ལམ་ཁག་ནས་གོ་ཐོས་བྱུང་ཡོད་ངེས་རེད། སྤྱིར་བཏང་ཆོས་རིག་བཀའ་བློན་དང་བདེ་སྲུང་བཀའ་བློན་མཆོག་གིས་༸གོང་ས་མཆོག་གི་སྐུ་ཕྱྭའི་སྐོར་ལ་གསལ་འགོད་གནང་ཟིན་ཡོད། འོན་ཀྱང་ད་རེས་ཀྱི་གོ་སྐབས་འདི་བརྒྱུད་ནས་མི་མང་ཚོར་ཞུ་རྒྱུར། གསར་འགྱུར་བརྒྱུད་ལམ་ཁག་ནས་ཐོན་པའི་གནས་ཚུལ་གཞིར་བཞག་ཐོག་བཀའ་ཤག་གིས་རྒྱ་གར་དབུས་དང་མངའ་སྡེ་གཞུང་ལ་འཕྲུལ་ཆས་སོགས་ ག་རེའི་ཐོག་ནས་ཡིན་རུང་སྔར་ལྷག་ཡར་རྒྱས་གཏོང་རོགས་ཞེས་རེ་འདུན་ཞུས་ཡོད། དེ་བཞིན་ང་ཚོའི་ངོས་ནས་༸གོང་ས་མཆོག་གི་སྐུ་ཕྱྭའི་སྲུང་སྐྱོབ་ཐད་ཚགས་ཚུད་གཏོང་རྒྱུའི་ཐོག་བསྐྱར་ཞིབ་བྱས་དང་བྱེད་མུས་ཡིན་པ་ཚང་མས་བྱེད་མུས་ཡིན་པས། མི་མང་རྣམས་ནས་སེམས་ཁྲལ་མ་གནང་རོགས་ཞུ་རྒྱུ་ཡིན་ཞེས་གསུང་བཤད་གནང་ཡོད་པ་བཅས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། དྲ་བ་ཞིག་དམར་གསོད་བཏང་། ཕྱི་ལོ་2012་ཟླ་དྲུག་པའི་ཚེས་5་ཉིན་བོད་ནང་གི་བོད་མི་ཞིག་གིས་ཕྱི་ཕྱོགས་ཀྱི་གསར་ལམ་ཁག་ཏུ་གནས་ཚུལ་བརྗོད་པ་ལྟར་ན། ཉེ་ཆར་ཨ་མདོ་ཀ་ལོ་ཁུལ་ཐེ་བོ་ནས་ཡིན་པའི་གྲྭ་པ་ཞིག་ལ་ལྷ་ས་གྲོང་ཁྱེར་གྱི་ས་ཚིགས་ཁ་ཤས་ནས་ཞིབ་བཤེར་ཡང་ཡང་བྱས་སྟབས། གྲྭ་པ་དེ་སུན་སྣང་སྐྱེས་ཏེ་ ནག་ཉེས་གང་ཡང་མེད་མཁན་ཞིག་ལ་འདི་འདྲའི་ཞིབ་བཤེར་ཡང་ཡང་བྱེད་དགོས་དོན་ཅི་ཡིན། ཞེས་བརྗོད་དེ་དམག་མི་ཞིག་དང་ཁ་རྩོད་ཤོར་སྐབས། དམག་མི་དེས་གདུགས་ཚོད་མ་ཟིན་ན་གསོད་ཀྱི་ཡིན་ཞེས་འཇིགས་སྐུལ་བྱས་པར། གྲྭ་པ་དེས་ཁོང་ཁྲོ་ལངས་ཏེ། ཁྱེད་ལ་བློ་ཁོག་ཡོད་ན་ང་ད་གསོད་ཅིག་ཟེར་ནས་བྲང་ཁ་ཕྱིར་བསྟན་པར། དེ་མ་ཐག་རྒྱ་མ་དེས་མེ་མདའ་བརྒྱབ་ཡོད་ཅིང་། སྐབས་དེར་ཁོང་ལ་རོགས་པ་གཉིས་ཡོད་པ་དེས་སྨན་ཁང་དུ་བསྐྱལ་ཡོད་ཀྱང་། མེ་མདའི་ཀླད་རྩ་བྲེགས་ཡོད་སྟབས། མྱུར་སྐྱོབ་མ་ཐུབ་པར་འདས་གྲོངས་སུ་ཕྱིན་ཡོད་འདུག་གྲྭ་པ་དེའི་མིང་དང་དུས་ཚོད་གསལ་པོ་ཤེས་མ་སོང་ཟེར། གནས་ཚུལ་མཁོ་སྤྲོད་པས་བརྗོད་དོན། ང་རང་དེང་སྐབས་ཨ་མདོ་གྲོང་ཁྱེར་ན་ཚོང་ལས་གཉེར་གྱི་ཡོད། ཁ་སང་ང་དང་ཕ་ཡུལ་གཅིག་པའི་གྲྭ་པ་ཞིག་གིས་འདི་གར་རྒྱ་ཆས་གྱོན་ནས་འགྲོ་བཞིན་ཡོད་པ་མཐོང་སོང་། ངས་ཁོང་ལ་ཁ་བརྡ་བྱས་པར། ཁོ་རང་ལྷ་ས་ནས་རྒྱ་གཞུང་གིས་འཛིན་བཟུང་གིས་ཕྱིར་ས་གནས་སུ་བསྐྱལ་ཏེ་དུས་ཚོད་དེའི་སྔོན་ཏག་ཏག་ལ་བཏང་འདུག་ཁོང་བདུན་ཕྲག་འགའི་སྔོན་ལྷ་སར་འབྱོར་ཏེ་ཉིན་ཤས་ལས་མ་ཕྱིན་པར། རྒྱ་དམར་གྱིས་འཛིན་བཟུང་བྱས་ཏེ། ཉིན་འགར་བཀག་སྐྱིལ་བྱས་མཐར། ཕྱིར་ས་གནས་སུ་བསྐྱལ་བ་ཞིག་རེད། ཁོ་རང་གིས་ད་དུང་བློ་ཕམ་པ་ཞིག་ལ། ང་ད་ཐེངས་ལྷ་སའི་ཇོ་ཁང་དང་ར་མོ་ཆེ་གཉིས་ལ་མ་གཏོགས། མཇལ་མ་ཐུབ་ཐལ། ངས་ཅ་དངོས་མང་པོ་ཞིག་ལྷ་སར་ལྷག་ཡོད་སྟབས་ཕྱིར་ལྷ་སར་ཐེངས་གཅིག་མི་འགྲོ་ཐབས་མེད་ཆགས་སོང་ཟེར། ཅེས་བརྗོད་སོང་། གནས་ཚུལ་མཁོ་སྤྲོད་པས་མུ་མཐུད་དུ་བརྗོད་འདུག་པར། དེ་མིན་རྒན་པོ་ཞིག་ཀྱང་རྒྱ་གཞུང་གིས་ལྷ་ས་ནས་འདིར་བསྐྱལ་འདུག་རྒན་པོ་དེས་ལབ་པ་ལྟར་ན། ཁོ་རང་ལྷ་སར་གནས་མཇལ་དུ་ཕྱིན་པ་ཞིག་ཡིན་ཡང་། ལྷ་སར་འབྱོར་མ་ཐག་རྒྱ་དམར་གྱིས་འཛིན་བཟུང་བྱས་ཏེ་བཀག་སྐྱིལ་ཁང་ཞིག་ཏུ་བསྐྱལ་ཡོད་པ་དང་། བཀག་སྐྱིལ་ཁང་དེར་བོད་པ་རྐྱང་རྐྱང་1000་ལས་བརྒལ་བ་ཞིག་འཛིན་བཟུང་བྱས་ཡོད་འདུག་དེ་ནས་ཉིན་འགའི་རྗེས་གནས་ཚུལ་རྒྱུ་མཚན་གཅིག་ཀྱང་ཤོད་ས་མེད་པར་ཕྱིར་ས་གནས་སུ་བསྐྱལ་ཡོད་སྐོར་ལབ་སོང་ཞེས་བརྗོད་དེ། དེང་སྐབས་ལྷ་ས་གྲོང་ཁྱེར་གྱི་ས་ཚིགས་གང་ས་གང་དུ་རྒྱ་གཞུང་གི་ཉེན་རྟོག་པ་དང་དམག་མིས་ཞིབ་བཤེར་ནན་པོ་བྱེད་ཀྱི་ཡོད་པ་དང་། ལྷ་སའི་རླངས་འཁོར་འབབ་ཚུགས་དང་མེ་འཁོར་འབབ་ཚུགས་སོགས་སུ་ཁམས་དང་ཨ་མདོའི་ཕྱོགས་ནས་ཡོང་མཁན་རྣམས་ལ་ཞིབ་བཤེར་དྲི་རྩད་དང་དུས་ཚོད་ངེས་མེད་དུ་བཀག་སྐྱིལ། གནས་ལུགས་རྒྱུ་མཚན་གཅིག་ཀྱང་བཤད་དབང་མེད་པར་ཁོངས་སོ་སོར་ཕྱིར་ལོག་སོགས་བྱེད་ཀྱི་ཡོད་སྐོར་ངོ་སྤྲོད་གནང་འདུག་རང་ལུས་མེར་སྲེག་དང་འབྲེལ་ལོ་རྒྱུས་ཚོ་དེབ་ཕྲེང་གསུམ་པ་ཤོག་གྲངས་467་ནས། རྡ་ས་ནོར་གླིང་དུ་མཆོད་འབུལ་སྨོན་ལམ། ཕྱི་ལོ་2012་ཟླ་དྲུག་པའི་ཚེས་5་ལ་སྤེལ། རྡ་ས་ནོར་གླིང་ཉེ་འགྲམ་གྱི་སེར་སྐྱ་མི་མང་700་ལྷག་འཆི་མེད་དགའ་ཚལ་གླིང་དགོན་པར་མཉམ་དུ་འཛོམས་ནས། བོད་བསྟན་སྲིད་མི་རིགས་དང་བཅས་པའི་ཆེད། སྐུ་ལུས་མཆོད་མེར་སྒྲོན་མཁན་རྣམས་ཀྱི་ཆེད་དུ། ཚོགས་མཆོད་སྨོན་ལམ་གཟབ་རྒྱས་ཤིག་ཚོགས་ཡོད་པ་རེད། ཟླ་འདིའི་ཕྱི་ཚེས་4་དང་ས་ག་ཟླ་བའི་ཚེས་15་སྟེ་དུས་ཆེན་གསུམ་འཛོམས་ཀྱི་ཉིན་མོ་ཡིན་པར་བརྟེན། རྡ་ས་ནོར་གླིང་ས་གནས་སྲི་ཞུ་དང་ས་གནས་སྲི་ཞུ་དང་བླངས་རུ་ཁག་གི་གོ་སྒྲིག་འོག་ཚོགས་གཙོའི་སྨོན་ལམ་གཟབ་རྒྱས་ཤིག་འཚོགས་པ་དང་། ཚོགས་མགོན་དུ་དབུས་བོད་མིའི་སྒྲིག་འཛུགས་བཀའ་ཤག་གི་སྐུ་ཚབ་བཀའ་དྲུང་གཡུ་ཐོག་ཀརྨ་དགེ་ལེགས་དང་། སྤྱི་འཐུས་རྒྱུན་ལས་སྐུ་ཚབ་སྤྱི་འཐུས་ག་སེ་ཚེ་རིང་པོ། དེ་བཞིན་དབུས་གཞོན་ནུ་དྲུང་ཆེ་བསྟན་འཛིན་ཆོས་སྐྱིད་ལགས་ཕེབས་ཡོད་པ་རེད། དཔལ་ལྡན་རྒྱུད་སྟོད་གྲྭ་ཚང་དང་འཆི་མེད་དགའ་ཚལ་གླིང་དགོན་པ། སྒྲོལ་མ་གླིང་རིགས་ལམ་སློབ་གཉེར་ཁང་བཅས་ཀྱི་གྲྭ་པ་དང་བཙུན་མ། ས་གནས་ཀྱི་མི་མང་འཛོམས་ཡོད་པ་རེད། གོང་ས་མཆོག་མྱུར་དུ་བོད་ལ་ཕྱིར་ཕེབས་ཐུབ་པ་དང་། པཎ་ཆེན་རིན་པོ་ཆེས་གཙོས་རང་རེའི་ཆབ་སྲིད་བཙོན་པ་མྱུར་དུ་གློད་གྲོལ་ཡོང་བ། ལྷག་པར་དུ་བོད་བསྟན་སྲིད་མི་རིགས་དང་བཅས་པའི་ཆེད་རང་ལུས་མེར་སྲེག་གཏོང་མཁན་དཔའ་བོ་ཕོ་མོ་རྣམས་བྱས་བསགས་སྡིག་ལྟུང་ཐམས་ཅད་དག་ནས། དལ་བའི་རྟེན་བཟང་མྱུར་དུ་ཐོབ་ཆེད། བདག་ཅག་གི་སྟོན་པ་བཀའ་དྲིན་ཅན་སྐུ་བལྟམས་པ། མྱ་ངན་ལས་འདས་པ། མངོན་པར་རྫོགས་པར་སངས་རྒྱས་པ་བཅས་དུས་བཟང་གསུམ་འཛོམས་ཀྱི་ཉིན་མོ་འདིར་མཆོད་འབུལ་སྨོན་ལམ་བྱས་པ་ཡིན་ཞེས་གོ་སྒྲིག་པས་འགྲེལ་བརྗོད་བྱས་སོང་། ཉིན་དེའི་དགོང་མོར་མར་མེ་ཁྲོམ་སྐོར་ཞིག་བྱས་ཡོད་པ་རེད། ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། རྒྱ་ནག་གཞུང་གིས་ལྷ་སར་ཡུལ་སྐོར་སྤྲོ་འཆམ་པ་བཀག་འགོག་ཕྱི་ལོ་2012ཟླ་6པའི་ཚེས་6ཉིན། བརྒྱུད་ལམ་ཁག་ཏུ་གནས་ཚུལ་སྤེལ་བ་ལྟར་ན། ལྷ་སར་ཡོད་པའི་རྒྱ་ནག་གཞུང་གི་ཡུལ་སྐོར་སྤྲོ་འཆམ་ལས་ཁུངས་ཀྱིས། བོད་ནང་ཕྱི་རྒྱལ་ཡུལ་སྐོར་སྤྲོ་འཆམ་གོ་སྒྲིག་བྱེད་མཁན་གྱི་ལས་ཁུངས་ཁག་ལ། བོད་རང་སྐྱོང་ལྗོངས་ཀྱི་ས་ཁུལ་སྤྱི་དང་། ལྷག་པར་ལྷ་སའི་ནང་དུ། རྒྱལ་སྤྱིའི་ཡུལ་སྐོར་སྤྲོ་འཆམ་པ་འགྲུལ་བཞུད་ཀྱི་ལས་གཞི་གོ་སྒྲིག་བྱ་རྒྱུ་མཚམས་འཇོག་དགོས་པའི་བཀའ་རྒྱ་བཀྲམ་ཡོད་འདུག་རྒྱ་ནག་གཞུང་གིས་བོད་ནང་སླར་ཡང་དམ་དྲག་བྱས་པའི་གནས་ཚུལ་འདི་བཞིན། བོད་ཀྱི་རྒྱལ་ས་ལྷ་སའི་ནང་བོད་མདོ་སྨད་ནས་ཡིན་པའི་གཞོན་སྐྱེས་གཉིས་ཀྱིས་རང་ལུས་མེར་སྲེག་བཏང་སྟེ། རྒྱ་ནག་གཞུང་གི་དམ་དྲག་ཅན་གྱི་སྲིད་བྱུས་ལ་ངོ་རྒོལ་བྱས་པའི་ཉིན་གྲངས་10སོང་རྗེས་བྱུང་བ་ཞིག་ཡིན་འདུག་སྤྱིར། འདི་ལོའི་ཕྱི་ཟླ་6པའི་ཚེས་4ཉིན་ས་ག་ཟླ་བའི་ཚེས་15འཁེལ་བ་མ་ཟད། ཉིན་དེར་ཕྱི་ལོ་1989ལོར་རྒྱ་ནག་གི་རྒྱལ་ས་པེ་ཅིང་གི་གནམ་བདེ་སྒོ་མོའི་ཐང་ཆེན་དུ་སློབ་མ་གཙོ་བོར་གྱུར་པའི་དམངས་གཙོ་དོན་གཉེར་བ་སྟོང་ཕྲག་མང་པོས་རྒྱ་ནག་དམར་གཞུང་ལ་ངོ་རྒོལ་བྱེད་མཁན་དྲག་གནོན་བྱས་པའི་ཉིན་མོ་དང་ཡང་འཁེལ་ཡོད་པ་རེད། ཐའེ་ཝན་ནང་དཔའ་བོའི་བདེན་ཚིག་སྲུང་བརྩི་ཞུས་པ། ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ཁང་ནས་ཕྱི་ལོ་2012ཟླ་6པའི་ཚེས་6ཉིན་བཏང་གནས་ནང་འཁོད་དོན། བོད་ནང་གི་གནས་སྟངས་ཛ་དྲག་དང་དམ་དྲག་ཇེ་ཆེར་འགྲོ་བཞིན་ཡོད་པར་བརྟེན། གཞིས་བཞུགས་བོད་མི་རྣམས་ཀྱིས་བོད་སྤྱི་དོན་ཆེད་རང་སྲོག་བློས་བཏང་གནང་དང་གནང་མུས་ཡིན་སྟབས། ཉེ་དུས་ཕྱི་ཟླ་5པའི་ཚེས་27ཉིན་བོད་ཀྱི་རྒྱལ་ས་ལྷ་སའི་གཙུག་ལག་ཁང་གི་མདུན་ཐང་དུ་ཕ་ཡུལ་མདོ་སྨད་བླ་བྲང་བསང་ཆུ་རྫོང་ཁོངས་ནས་ཡིན་པའི་རྡོ་རྗེ་ཚེ་བརྟན་ལགས་དང་མདོ་སྨད་རྔ་པ་ནས་ཡིན་པའི་དར་རྒྱས་ལགས་རྣམ་གཉིས་ཀྱིས་རང་ལུས་མེར་སྲེག་བཏང་བ་དང་། ཡང་ཕྱི་ཟླ་5པའི་ཚེས་30ཉིན་རྔ་པ་འཛམ་ཐང་རྫོང་ནས་ཡིན་པའི་བུད་མེད་རི་སྐྱོང་ལགས་ཀྱིས་ནང་མི་བུ་ཕྲུག་བཞག་ནས་རང་ལུས་མེར་སྲེག་བཏང་སྟེ། རྡོ་རྗེ་ཚེ་བརྟན་ལགས་དང་རི་སྐྱོང་ལགས་གཉིས་འདས་གྲོངས་གྱུར་ཡོད། དར་རྒྱས་ལགས་རྒྱ་དམར་གྱིས་བཙན་ཁྲིད་བྱས་ནས་ད་ལྟ་འདས་གྲོངས་གནས་སྟངས་ཇི་ཡིན་ཤེས་རྟོགས་མེད་པར་གྱུར་ཡོད། དེར་བརྟེན། ང་ཚོ་རྒྱལ་གཅེས་དཔའ་བོ་དཔའ་མོ་ དེ་དག་གི་ཞུམ་པ་མེད་པའི་སྙིང་སྟོབས་ལ་རྗེས་དྲན་དང་འདས་གྲོངས་སུ་གྱུར་པའི་དཔའ་བོ་དཔའ་མོ་ཁོང་རྣམ་པའི་བདུན་ཚིགས་དང་པོ་སྲུང་བརྩི་ཞུ་ཆེད། ཕྱི་ཟླ་6པའི་ཚེས་5རེས་གཟའ་མིག་དམར་དགོང་དྲོ། ཐའེ་ཝན་རང་དབང་ཐང་ཆེན་གྱི་མདུན་ཐང་དུ། ཐའེ་ཝན་ནང་གནས་སྡོད་ཆོས་ལུགས་རིས་མེད་ཀྱི་དགེ་འདུན་པ་རྣམས་དང་ཐའེ་ཝན་དུ་གནས་སྡོད་བོད་རིགས་ཚོགས་པ། ས་གནས་གཞོན་ནུ་ཚོགས་མི། ཐའེ་ཝན་སློབ་ཕྲུག་བོད་དོན་རྒྱབ་སྐྱོར་ཚོགས་པ་སོགས་ཁྱོན་མི་གྲངས་50ཙམ་མཉམ་འཛོམས་ཀྱིས་བདུན་ཚིགས་དང་པོའི་མཆོད་འབུལ་སྨོན་ལམ་གསུང་འདོན་གནང་ཡོད། དེ་ཡང་ཐོག་མར་དོན་གཅོད་ལས་ཁུངས་ཀྱི་དྲུང་ཆེ་བསོད་ནམས་རྡོ་རྗེ་ལགས་ཀྱིས་མཆོད་འབུལ་སྨོན་ལམ་གོ་སྒྲིག་ཞུ་དགོས་པའི་རྒྱུ་མཚན་ངོ་སྤྲོད་གནང་གྲུབ་མཚམས་ཆུ་ཚོད་2རིང་རྒྱལ་བའི་ཞབས་བརྟན་གསོལ་འདེབས་དང་། དེ་བཞིན་བཟང་སྤྱོད། སྤྱོད་འཇུག་སྨོན་ལམ། མ་ཎི་ཡིག་དྲུག་སོགས་གྲངས་གསོག་སྒྲུབ་གནང་ཡོད། དེ་རྗེས་ཐའེ་ཝན་དུ་གནས་སྡོད་བོད་རིགས་ཚོགས་པའི་ཚོགས་གཙོ་དགྲ་བཅོམ་པ་ལགས་ཀྱིས་ཐུགས་རྗེ་ཆེ་ཞུས་ཏེ་སྨོན་ལམ་མཇུག་སྒྲིལ་གནང་ཡོད་པ་བཅས། ཡོང་སྒོ་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། ཀན་ལྷོ་བོད་ཁུལ་དུ་རྡུང་རྡེག་ཚ་ནན་གྱི་ལས་འགུལ། ཕྱི་ལོ་2012ཟླ་6པའི་ཚེས་8ཉིན་གསར་ལམ་ཁག་ཏུ་གནས་ཚུལ་ཐོན་གསལ་ལྟར་ན། ཀན་སུའུ་ཤན་ཞིན་ཀན་ལྷོ་བོད་རིགས་རང་སྐྱོང་ཁུལ་སྤྱི་བདེ་ཅུས་ཀྱིས་ཕྱི་ཟླ་3པའི་ཚེས་26ཉིན་ཁུལ་དེའི་ཁྱབ་ཁོངས་ཀྱི་བོད་མི་ཞི་རྒོལ་གྱི་ཐོག་རྡུང་རྡེག་ཚ་ནན་གཏོང་རྒྱུ་དང་། སྤྱི་བདེ་ཚན་པར་གནས་ཚུལ་ཡར་ཞུ་དང་། ཁུངས་སྣེ་འདོན་སྤྲོད་བྱེད་མཁན་ལ་རྒྱ་སྒོར་5000གི་བྱ་དགའ་སྤྲོད་རྒྱུ་གསལ་བསྒྲགས་ཤིག་ཁུལ་དེའི་རྫོང་ཁག་དང་གསར་ལམ་ཁག་ནང་རྒྱས་འགྲེམས་བྱས་ཡོད། བོད་མི་ཞི་རྒོལ་བར་རྡུང་རྡེག་ཚ་ནན་གཏོང་བ་དང་། གནས་ཚུལ་ཡར་ཞུ་བྱེད་མཁན་ལ་དངུལ་གྱི་བྱ་དགའ་སྤྲོད་པ་སོགས་ཐབས་ལམ་དེ་སྔོན་ཕྱི་ལོ་2008ལོར་བོད་ཀྱི་རྒྱལ་ས་ལྷ་ས་དང་དཀར་མཛེས། རྔ་པ་ས་ཁུལ་སོགས་སུ་བོད་མི་ཞི་རྒོལ་བར་འཇུ་བཟུང་བྱེད་ཆེད། གནས་ཚུལ་འགྲེམས་སྟོན་དང་ཡར་ཞུ་བྱེད་མཁན་ལ་དངུལ་སྤྲོད་རྒྱུའི་གསལ་བསྒྲགས་སྤེལ་མྱོང་ཡོད། དེ་བཞིན་རྡུང་རྡེག་ཚ་ནན་གཏོང་བའི་ལས་འགུལ་དེ་བཞིན་ཐོག་མར་ཕྱི་ལོ་1983ལོར་རྒྱ་ནག་རྒྱལ་ཡོངས་སུ་སྤེལ་ཡོད་ཅིང་། ལས་ཁུངས་ཀྱི་ཁ་གཏད་གཙོ་བོ་ཉེས་དོན་ཉེས་གསོག་ཡིན་པ་རེད། རྡུང་རྡེག་ཚ་ནན་ཟེར་བའི་གོ་དོན་ཡང་། མགྱོགས་པོ་དང་། ནན་པོ། ལྗིད་པོ་བཅས་ཡིན་པ་རེད། ཕྱིས་སུ་དབུས་དང་ས་གནས་གཉིས་ཀ་འབུར་ཐོན་གནད་དོན་ལ་ཁ་གཏད་གཅོག་ཆེད་སྤེལ་བཞིན། བོད་ནང་ཞི་རྒོལ་བར་རྡུང་རྡེག་གཏོང་བའི་ལས་འགུལ་གཙོ་བོ་གྱུར་ཡོད་ཅིང་། ལྷ་སའི་དགུན་དུས་ཀྱི་རྡུང་རྡེག་ཚ་ནན་གཏོང་བའི་ལས་འགུལ་ཟེར་བ་སོགས་ཐེངས་མང་སྤེལ་མྱོང་ཡོད། 2008ལོའི་རྗེས། རྡུང་རྡེག་ཚ་ནན་གྱི་ལས་འགུལ་དེ་བཞིན་བོད་ཀྱི་ས་ཁུལ་ཁག་ཏུ་རྒྱུན་གཏན་དུ་གྱུར་ཡོད། ཀན་ལྷོ་ཁུལ་སྤྱི་བདེ་ཅུས་མི་དམངས་མང་ཚོགས་ལ་སྐུལ་སློང་བྱས་ཏེ། ཀན་ལྷོ་ཁུལ་གྱི་སྤྱི་ཚོགས་བརྟན་ལྷིང་ལ་གནོད་པ་བྱེད་པའི་ཁྲིམས་འགལ་མི་སྣ་རྟོག་ཞིབ་ཡར་ཞུ་བྱས་པའི་བརྡ་སྤྲོད། རང་ཁུལ་གྱི་སྤྱི་ཚོགས་ཆབ་སྲིད་བརྟན་ལྷིང་སྲུང་བརྩི་དང་། མགྱོགས་མྱུར་འཆམ་མཐུན་ཀན་ལྷོ་འཛུགས་སྐྲུན་བྱེད་པར་སྐུལ་འདེད་བྱེད་པ། དཔལ་འབྱོར་དང་མ་རྩ་འཕེལ་རྒྱས་ཀྱི་ཁོར་ཡུག་ལེགས་པོ་འཛུགས་སྐྲུན་བྱེད་པ། ཀན་ལྷོ་སྤྱི་ཚོགས་བརྟན་ལྷིང་ལ་ གནོད་འཚེ་གཏོང་མཁན་གྱི་ཁྲིམས་འགལ་ནག་ཉེས་ཅན་ལ་དོགས་ཟོན་དང་རྡུང་རྡེག་བྱེད་པ། རྒྱ་ཆེའི་མི་དམངས་མང་ཚོགས་ཀྱིས་ཧུར་ཐག་གིས་ནག་ཉེས་ཅན་དག་གི་ཉེས་མཚང་ཐེར་འདོན་བྱེད་པར་སྐུལ་འདེད་བྱེད་པ་བཅས་ཀྱི་ཆེད་དུ། བསྟན་སྲུང་བཀོད་འདོམས་སྡེ་ཁག་གིས་ཆོག་མཆན་ཐོབ་པ་བརྒྱུད་ཆེད་དུ་བརྡ་སྦྱོར་བྱས་པ་གཤམ་གསལ་ལྟར། གཅིག་རྒྱལ་ཁབ་བདེ་འཇགས་ལ་གནོད་འཚེ་དང་སྤྱི་ཚོགས་བརྟན་ལྷིང་ལ་དཀྲུག་རྐྱེན་བཟོ་མཁན། མི་དམངས་མཐུན་སྒྲིལ་ལ་གཏོར་བརླག་གཏོང་མཁན་རྣམས་ཐེར་འདོན་བྱེད་ཆེད་གཤམ་གྱི་བྱ་དགའ་དག་ནི་སྤྱི་བདེ་སྡེ་ཁག་གིས་རྡུང་རྡེག་དྲག་པོ་གཏོང་ཡུལ་ཡིན། དང་པོ། མི་རིགས་ལ་དཀྲོག་རྐྱེན་བཟོ་བ། མི་རིགས་ཟིང་ཆ་སློང་བ། མི་རིགས་སོ་སོའི་མཐུན་སྒྲིལ་དང་རྒྱལ་ཁབ་གཅིག་གྱུར་ལ་གཏོར་བརླག་གཏོང་བ། གཉིས་པ། མང་ཚོགས་ལ་རྒྱལ་ཁབ་ཁ་གཏོར་གཏོང་བའི་ངན་སྐུལ་བསླུ་བྲིད་དང་འཁྲུག་རྐྱེན་སློང་བ། སྐད་ཆ་དང་ཡིག་རིགས་རི་མོ་བཟོ་སྐྲུན། གློག་བརྙན་གྲུབ་རྗེས། གློག་བརྙན་གྲུབ་རྫས་སོགས་ལ་བརྟེན་ནས་སྤྱི་ཚོགས་སྒྲིག་གཞི་ལ་གཏོར་བརླག་དང་སྤྱི་ཚོགས་བརྟན་ལྷིང་ལ་གནོད་སྐྱོན་གཏོང་བའི་བྱ་སྤྱོད། གསུམ་པ། ཁྲིམས་དང་མི་མཐུན་པའི་རྩ་འཛུགས་ལ་ཞུགས་པ་དང་། ཁྲིམས་དང་མི་མཐུན་པའི་རྩ་འཛུགས་ལ་མཛུབ་སྟོན་དང་། རྒྱུ་དངོས་རོགས་རམ་གནང་བ་བཅས་བརྒྱུད་ནས་རྒྱལ་ཁབ་ཀྱི་བདེ་འཇགས་ལ་གནོད་འཚེ་དང་། སྤྱི་ཚོགས་བརྟན་ལྷིང་གཏོང་བའི་བྱ་སྤྱོད། བཞི་པ། མཐུན་སྒྲིལ་དྲ་རྒྱ་བརྒྱུད་ནས་དཀྲོག་གཏམ་བཟོ་བ་དང་། གནོད་ལྡན་གྱི་ཆ་འཕྲིན་ཁྱབ་བསྒྲགས་སྒྲོག་པར་བྱེད་པ། མཐུན་སྒྲིལ་དྲ་རྒྱའམ་ཁ་པར་བརྡ་འཕྲིན་བརྒྱུད་ནས་མི་རིགས་མཐུན་སྒྲིལ་ལ་གཏོར་བརླག་བཏང་བའི་བྱ་སྤྱོད། གཞན་ད་དུང་སྤྱི་ཚོགས་བདེ་འཇགས་ལ་གནོད་འཚེ་གཏོང་བའི་ཁྲིམས་དང་མི་མཐུན་པའི་ཉེས་དོན་ཚབས་ཆེན། ལྔ་པ། ངན་བྱུས་བྱས་ནས་སྡོང་ལྕམ་འཕྲོག་གསོད་སོགས་བཙན་ཤེད་ཀྱིས་སྤྱི་ཚོགས་བདེ་འཇགས་ལ་གནོད་སྐྱེལ་མཁན་ཁྲིམས་འགལ་སྤྱོད་ལམ་སོགས་ཡིན། གཉིས། རྒྱ་ཆེའི་མི་དམངས་མང་ཚོགས་ཁྲོད་གོང་སྨོས་ཁྲིམས་འགལ་གྱི་བྱ་སྤྱོད་ལྡན་པའི་མི་སྣ་སྤྱི་བདེ། སྡེ་ཁག་ལ་ཡར་ཞུ་དང་ཁུངས་སྣེ་འདོན་སྤེལ་བྱེད་མཁན་ཡོད་ན། སྤྱི་བདེ་སྡེ་ཁག་གིས་མི་ལུས་བདེན་སྲུང་དང་། མི་ལུས་ཐོབ་ཐང་ལ་གསང་བ་དམ་སྲུང་བྱེད་པ་མ་ཟད། ཡར་ཞུ་བྱེད་མཁན་ལ་རྒྱ་སྒོར་5000་གི་བྱ་དགའ་སྟེར་ངེས། གསུམ། ཁྱབ་བསྒྲགས་འདི་ཡོངས་བསྒྲགས་བྱས་པའི་ཉིན་ནས་ལག་བསྟར་བྱ་རྒྱུ་ཡིན། ཡར་ཞུ་བྱེད་སའི་ཁ་པར་ཨང་གྲངས་འདི་གཉིས་ཀྱང་མཉམ་བསྒྲགས་བྱས་ཡོད་འདུག་རང་ལུས་མེར་སྲེག་དང་འབྲེལ་ལོ་རྒྱུས་སུ་དེབ་ཕྲེང་གསུམ་པ་ཤོག་གྲངས་471་ནས། རྨ་ཆུ་རྫོང་གི་བོད་མི་ཕོ་གཞོན་བརྒྱ་ཕྲག་ཁ་ཤས་ཀྱིས་ལུས་ལ་མཚོན་ཆ་མི་འདོགས་པའི་དམ་བཅའ་བཞག་པ། ཕྱི་ལོ་2012ཟླ་དྲུག་པའི་ཚེས་7ཉིན་གསར་ལམ་ཁག་ཏུ་གནས་ཚུལ་ཐོན་པར། རྨ་ཆུ་རྫོང་དངུལ་ར་མདའ་སྡེ་ཝེར་པན་སྡེ་བའི་ཕོ་གཞོན་མང་པོ་ཞིག་གིས་སྔོན་མ་ལྟར་རང་གི་ལུས་ལ་མཚོན་ཆ་འདོགས་པ་དང་། དེའི་སྟེང་ཕན་ཚུན་དམར་འཛིང་སྣ་ཚོགས་ཡོང་བཞིན་ཡོད་ལ། དམར་འཛིང་དེ་དག་གི་ཁྲོད་ལོ་རེར་ཕོ་གསར་ཁ་ཤས་རྐྱེན་ལམ་དུ་ཤོར་བའི་དབང་གིས། གྱོང་དང་ཁ་མཆུ་སོགས་ཚུལ་མིན་གྱི་བྱ་བཞག་མང་པོ་ཞིག་ཡོང་བཞིན་ཡོད་པར་བརྟེན། ཕ་མ་དང་སྤུན་ཉེ་ཚང་མས་སེམས་ཉིད་གཅིག་ཀྱང་གནས་ཚུལ་མི་བདེ་བར་མ་ཟད། བཤད་ན་མི་གོ་བའི་བུ་ཕྲུག་དེ་ཚོར་རེ་ཐག་ཆད་ཅིང་ཐབས་ཟད་པའི་སྐབས་དེར། ས་གནས་དེ་གའི་མ་ཎི་བླ་མ་ངག་དབང་བློ་གྲོས་མཆོག་གིས་ཐབས་ཤེས་སྣ་ཚོགས་ལ་བརྟེན་ནས། ཕོ་གཞོན་བརྒྱ་ཕྲག་ཁ་ཤས་ཀྱིས་རང་གི་ལུས་ལ་མཚོན་ཆ་མི་འདོགས་པའི་ དམ་བཅའ་བཞག་སྟེ། མཚོན་ཆ་དེ་དག་བེད་སྤྱད་དེ། རང་གི་ཕན་ཚུན་གསོད་རེས་མི་བྱེད་པ་སོགས་ཀྱི་བྱ་བ་བཟང་པོ་ལག་བསྟར་ཐུབ་པ་བྱུང་བའི་གནས་ཚུལ་ཐོན་འདུག། སློབ་མ་ཚོས་རྣམ་པ་གསར་པའི་བོད་དོན་གོམ་བགྲོད་གནང་སོང་། ཕྱི་ལོ་2012ཟླ་དྲུག་པའི་ཚེས་8ཉིན་གྱི་ཕྱི་དྲོ་ཆུ་ཚོད་3པ་ཙམ་ནས་དགོང་མོ་ཆུ་ཚོད་8པ་ཙམ་གྱི་བར། རྡ་སྟེང་བོད་ཁྱིམ་གྱི་སློབ་ཕྲུག་བདེ་དོན་ཚོགས་ཆུང་གི་གོ་སྒྲིག་འོག་རྡ་ས་ཁུལ་དུ་བཀའ་འགྱུར་གོམ་བགྲོད་ཅེས་པའི་རྣམ་པ་གསར་པའི་བོད་དོན་འཐབ་རྩོད་ཀྱི་ལས་འགུལ་ཞིག་སྤེལ་སོང་། ས་ག་ཟླ་བའི་ཚེས་19དང་ཕྱི་ཚེས་8ཀྱི་དགོང་དྲོ་ཆུ་ཚོད་6པ་ཙམ་ནས་རྡ་སྟེང་བོད་ཁྱིམ་སློབ་ཕྲུག་བདེ་དོན་ཚོགས་ཆུང་གི་གོ་སྒྲིག་འོག་འཛིན་རིམ་12པའི་སློབ་མ་185ཡིས་བོད་བསྟན་སྲིད་ཀྱི་ཆེད་དུ་རང་ལུས་རང་སྲོག་བློས་གཏོང་པ་རྣམས་ལ་མྱ་ངན་མཚོན་ཆེད། སྤོང་རས་ནག་པོ་དཀྲིས་ཏེ། ཕྲག་གཡས་སུ་བཀའ་འགྱུར་པོ་ཏི་101ཁུར་ནས་རྡ་སྟེང་བོད་ཁྱིམ་ནས་མེག་གྷན་དང་ཟློས་གར་ཁང་། ལྷ་རྒྱ་རི་གཙུག་ལག་ཁང་སོགས་སུ་བཀའ་འགྱུར་གོམ་བགྲོད་གནང་བ་མ་ཟད། དེ་ནས་ཡང་ཕྱིར་སློབ་གྲྭ་རུ་གོམ་བགྲོད་གནང་ཡོད་པ་དང་། གོམ་བགྲོད་ནང་བོད་ཁྱིམ་གྱི་སློབ་སྤྱི་དང་རིག་གཞུང་སྡེ་ཚན་གྱི་དགེ་རྒན་ཁག་ཅིག་ཀྱང་མཉམ་ཞུགས་གནང་ཡོད་འདུག། སྐབས་དེར་སྤྱི་ཁྱབ་རྒན་བདག་འབྲུག་རྒྱལ་ཚེ་རིང་ལགས་ཀྱིས་ཆོས་སྐོར་གོམ་བགྲོད་ཀྱི་དགོས་དམིགས་སོགས་འགྲེལ་བརྗོད་གནང་དོན། བོད་བསྟན་པ་ཆབ་སྲིད་ཀྱི་དོན་དུ་རང་སྲོག་བློས་བཏང་བའི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱིས་སྐྱེ་བ་བཟང་པོ་ལེན་པར་སྨོན་ལམ་གསོལ་འདེབས་གནང་རྒྱུ་དང་། རྒྱ་ནག་དམར་པོའི་བཙན་འོག་ཏུ་སྡུག་སྦྱོང་མནར་གཅོད་མྱངས་དང་མྱོང་བཞིན་པ་རྣམས་ལ་གདུང་སེམས་མཉམ་སྐྱེད་དང་། དེ་བཞིན་རྒྱལ་བ་རིན་པོ་ཆེ། དེ་བཞིན་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་བརྟན་ཅིང་མགྱོགས་མྱུར་ངང་བོད་གངས་རིའི་ལྗོངས་སུ་ཕེབས་ཐུབ་པ་བཅས་ཀྱི་ཆེད་དུ། དེ་རིང་གི་ཞི་བའི་ལས་འགུལ་འདི་སྤེལ་བ་ཡིན་ཞེས་བརྗོད་སོང་། ཡོང་ཁུངས། རྒྱལ་སྤྱིའི་བོད་ཀྱི་ཆ་འཕྲིན་དྲ་བ། ཨ་རིའི་གྲོས་ཚོགས་འཐུས་མི་ཁག་ཅིག་གིས་ཨ་རིའི་གཞུང་ཕྱོགས་ནས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་སྐོར་རྒྱ་གཞུང་ལ་གླེང་སློང་དགོས་པའི་རེ་འདུན་བཏོན་པ། ཕྱི་ལོ་2012ཟླ་དྲུག་པའི་ཚེས་8ཉིན་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནང་རྟེན་གཞི་བྱས་པའི་གྲོས་ཚོགས་ཀྱི་ཚོགས་ཁང་ཞིག་གི་ནང་དུ། ལོ་རྒན་ཐེབས་རྩ་ཁང་གི་གོ་སྒྲིག་འོག་བོད་ནང་ངལ་རྩོལ་བསྒྱུར་བཀོད་སྐོར་ལ་ཚོགས་འདུ་འཚོགས་སྐབས། ཨ་རིའི་གྲོས་ཚོགས་འཐུས་མི་ཁག་ཅིག་གིས་ཨ་རིའི་གཞུང་ཕྱོགས་ནས་བོད་དང་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་ཁ་ཁུ་སིམ་པོར་ཐོག་མ་བཞུགས་པར་སྙིང་སྟོབས་ཆེན་པོའི་སྒོ་ནས་གླེང་མོལ་གནང་དགོས་སྐོར་བརྗོད་འདུག། དེ་ཡང་གསར་འགྱུར་བརྒྱུད་ལམ་ཁག་ནང་གནས་ཚུལ་ཐོན་གསལ་ལྟར་ན། བོད་ནང་ངལ་རྩོལ་བསྒྱུར་བཀོད་སྐོར་ལ་ཚོགས་འདུ་ཚོགས་ཡོད། སྐབས་དེར་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཧྥག་ཝོལ་ལགས་ཀྱིས་གསུང་བཤད་གནང་དོན། ཨ་རི་གཞུང་གིས་ད་ལྟ་དང་སྐབས་སྔ་མའི་གཞུང་འཛིན་གཉིས་ནས་བོད་ཀྱི་གནད་དོན་ཐོག་རྒྱབ་སྐྱོར་ཡག་པོ་གནང་ཐུབ་མེད་པ་རེད། ལྷག་པར་དེ་སྔ་པེ་ཅིན་དུ་བཅའ་བཞུགས་ཨ་རིའི་གཞུང་ཚབ་པས་བོད་དོན་ཆེད་སྐད་ཆ་ཚིག་གཅིག་ཀྱང་བཤད་མེད། དེར་བརྟེན་ཨ་རིའི་མི་མང་དང་གྲོས་ཚོགས་གཉིས་ནས་ཤུགས་སྣོན་བརྒྱབ་སྟེ། མ་འོངས་པར་ཨ་རིའི་སྲིད་འཛིན་དང་གྲོས་ཚོགས་འཐུས་མི། འོས་འདེམས་བྱེད་སྐབས་ བོད་ཀྱི་གནད་དོན་དེ་བཞིན་གལ་འགངས་ཆེ་བའི་གནད་དོན་ལ་འགྱུར་ཐབས་བྱ་དགོས་ཞེས་གསུངས་ཡོད། དེ་བཞིན་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཆེ་རིས་སི་མིཐ། མ་རི་སི་སམ་ཐ་བཅས་ཀྱིས་གསུང་བཤད་གནང་དོན། ཨ་རི་གཞུང་ཕྱོགས་ནས་ད་བར་འགྲོ་བ་མིའི་ཐོབ་ཐང་གནད་དོན་ཐོག་རྒྱ་ནག་གི་དཔོན་རིགས་ཆེ་ཁག་དང་། དེ་མ་ཡིན་པ་དཔོན་རིགས་དཀྱུས་མ་ཁོ་ནར་གླེང་མོལ་བྱས་པའི་དབང་གིས། ཨ་རི་དང་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་ལ་གྲུབ་འབྲས་དེ་ཙམ་ཐོན་མེད། ངའི་རེ་བའི་ཨ་རི་གཞུང་ནས་མ་འོངས་པར་རྒྱ་ནག་དང་ལྷན་འབྲེལ་བའི་གནད་དོན་ལ་སྙན་ཐོ་བྱས་ནས་བོད་ཀྱི་གནད་དོན་ཐོག་ཁ་ཁུ་སིམ་པོའི་ཐོག་སྡོད་རྒྱུ་མེད་པའི་རེ་འདུན་ཞུ་བཞིན་ཡོད་ཅེས་གསུངས་འདུག་པ་བཅས་ཡོང་ཁུངས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། བོད་ཀྱི་རྒྱལ་ས་ཁུལ་དུ་དམ་དྲག་ཤུགས་ཆེ་བྱེད་བཞིན་པར་སྐྱོན་བརྗོད། ཕྱི་ལོ་2012་ཟླ་དྲུག་པའི་ཚེས་9་ཉིན་རྒྱ་གཞུང་གིས་ཐབས་བརྒྱ་ཇུས་སྟོང་གིས་བོད་ཀྱི་རྒྱལ་ས་ལྷ་ས་རུ་དམ་དྲག་ཤུགས་ཆེ་བྱེད་བཞིན་པར། ཕྱི་དྲིལ་བཀའ་བློན་བདེ་སྐྱིད་ཚེ་རིང་། ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱངས་མཆོག་ནས། རྒྱ་གཞུང་གིས་དམ་དྲག་བྱས་ཏེ་བོད་ཀྱི་དངོས་ཡོད་དཀའ་ངལ་སེལ་མི་ཐུབ་པའི་སྐྱོན་བརྗོད་གནང་འདུག་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དྲི་བའི་ནང་དུ་གནས་ཚུལ་སྤེལ་བ་ལྟར་ན། ཕྱི་ལོ་2012་ཟླ་ལྔ་པའི་ཚེས་27་ཉིན། བོད་ཀྱི་རྒྱལ་ས་ལྷ་སར་བོད་མི་གཉིས་ཀྱིས་རང་ལུས་མེར་སྲེག་བཏང་སྟེ། རྒྱ་ནག་གཞུང་གི་དམ་དྲག་ཅན་གྱི་སྲིད་བྱུས་ལ་ངོ་རྒོལ་བྱས་རྗེས། རྒྱ་ནག་གཞུང་གིས་བོད་མིའི་ཐོག་དམ་དྲག་ཤུགས་ཆེ་བྱས་ཡོད་པ་མ་ཟད། ད་ཆ་བོད་ནང་དུ་ཕྱི་རྒྱལ་ཡུལ་སྐོར་སྤྲོ་འཆམ་པ་འགྲོ་འོང་ཐད་དམ་དྲག་བྱས་ཏེ། བོད་དེ་བཞིན་འཛམ་གླིང་སྤྱི་དང་འབྲེལ་བ་གཙང་བཅད་བྱས་པ་དེར། བོད་མིའི་སྒྲིག་འཛུགས་ལ་ཧ་ཅང་བློ་ཕམ་ཡོད། རྒྱ་གཞུང་གིས་བོད་ནང་དུ་དུས་ཚོད་ངེས་མེད་ཐོག་ཕྱི་རྒྱལ་ཡུལ་སྐོར་སྤྲོ་འཆམ་པར་དམ་དྲག་བྱས་པ་མ་ཟད། བོད་ཀྱི་རྒྱལ་ས་ལྷ་སའི་ནང་རྒྱ་མིའི་དྲག་ཆས་ཉེན་རྟོག་དམག་མི་ཧ་ཅང་མང་པོ་འགྲེམས་འཇོག་བྱས་ཡོད། དེ་ཡང་ཨ་རིར་རྟེན་གཞི་བྱས་པའི་ Wall Street Journal ཞེས་པའི་གསར་འགྱུར་བརྒྱུད་ལམ་ཁག་ནང་ཕྱི་ཚེས་7་ཉིན་གནས་ཚུལ་ཐོན་གསལ་ལྟར་ན། བོད་ཀྱི་རྒྱལ་ས་ལྷ་སའི་ནང་ད་ཆ་རྒྱ་མིའི་དྲག་ཆས་ཉེན་རྟོག་དམག་མི་3000་འཕར་མ་བཏང་སྟེ། དམག་མིའི་སྡོད་སྒར་བསྐྱར་འཛུགས་བྱེད་བཞིན་ཡོད། ལྷ་སའི་རང་ལུས་མེར་སྲེག་གི་དོན་རྐྱེན་བྱུང་རྗེས། རྒྱ་ནག་གཞུང་གིས། རྒྱ་ནག་གཞུང་གིས་ལྷ་སའི་ནང་བོད་མི་བརྒྱ་ཕྲག་མང་པོར་དམ་དྲག་དང་། གང་བྱུང་འཛིན་བཟུང་བྱས་པ་དང་། ལྷག་པར་ཨ་མདོ་དང་ཁམས་ནས་ཡོང་བའི་བོད་མི་ཚོར་དམིགས་བསལ་དམ་དྲག་བྱས་དང་བྱེད་མུས་ཡིན། རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་ Amnesty International ཕྱི་ཟླ་དྲུག་པའི་ཚེས་1་ཉིན་བསྒྲགས་གཏམ་ཞིག་སྤེལ་བའི་ནང་། རྒྱ་ནག་གཞུང་གིས་བོད་མི་འཛིན་བཟུང་བྱས་པའི་ཁོངས་ནས་མང་པོ་ཞིག་ཚལ་གུང་ཐང་བཙོན་ཁང་དུ། དེ་མིན་ལྷ་སའི་བཙོན་ཁང་གཞན་ཁག་ཏུ་བཅུག་ཡོད་སྐོར་བསྒྲགས་ཡོད་པ་མ་ཟད། ཉེས་ཡངས་ཚོགས་པས་རྒྱ་ནག་གཞུང་གིས་ལྷ་སའི་བོད་མིའི་ཐོག་དམ་དྲག་ཤུགས་ཆེ་བྱས་པ་དེས་དཀའ་ངལ་ ནམ་ཡང་སེལ་མི་ཐུབ། ཉེ་ལམ་བོད་མི་ཚོས་རང་ལུས་མེར་སྲེག་བཏང་བའི་དོན་རྐྱེན་དེ་དག་གི་རྒྱུ་རྐྱེན་གཙོ་བོ་ནི། རྒྱ་ནག་གཞུང་གིས་བོད་མིའི་ཐོག་ལོ་མང་རིང་ཆོས་དད་རང་དབང་དང་འགྲོ་བ་མིའི་ཐོབ་ཐང་ཐོག་དམ་དྲག་ཅན་གྱི་སྲིད་བྱུས་ལག་བསྟར་མུ་མཐུད་བྱས་པ་དེར་ཐུག་ཡོད་ཅེས་བསྒྲགས་ཡོད། གཞན་ཡང་། ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱངས་མཆོག་གིས་གསུངས་དོན། རྒྱ་ནག་གཞུང་གིས་བོད་དེ་འཛམ་གླིང་སྤྱི་ལ་སྒོ་བརྒྱབ་སྟེ། དྲག་པོའི་ཐོག་ནས་བོད་མིའི་མངོན་འདོད་ཀྱི་འབོད་སྒྲར་དམ་དྲག་བྱས་པ་དེས། བོད་ཀྱི་དཀའ་ངལ་སེལ་མི་ཐུབ། དེར་བརྟེན། རྒྱ་ནག་གཞུང་གིས་དེ་ལས་ལྡོག་སྟེ་གྲོས་མོལ་གྱི་ལམ་ནས་བོད་མིའི་དངོས་ཡོད་དཀའ་ངལ་སེལ་ཐབས་བྱེད་དགོས། ཞེས་གསུངས་ཡོད་འདུག་ཡོང་ཁུངས། རྒྱལ་སྤྱིའི་བོད་ཀྱི་ཆ་འཕྲིན་དྲ་བ། རང་ལུས་མེར་སྲེག་དང་འབྲེལ་ལོ་རྒྱུས་ཡིག་ཚང་དེབ་ཕྲེང་གསུམ་པ་ཤོག་གྲངས་474་ནས། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་རྒྱལ་ཡོངས་ཚོགས་ཆེན། ཟླ་འདིའི་ཕྱི་ཚེས་9་ཉིན་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་རྡ་སར་ཚོགས་པ་དང་། རྒྱ་གར་གྱི་མཁས་དབང་ཤྲི་ཨན་ད་རི་ཤ་ཀུ་མར་གྱིས། རྒྱ་གར་བོད་དོན་རྒྱབ་སྐྱོར་དང་ལས་འགུལ་ཚོགས་པ་དགོས་ཀྱི་འདུག་དངོས་སུ་ལག་ལེན་ཐོག་བོད་དོན་རྒྱབ་སྐྱོར་དགོས་ཀྱི་འདུག་ཅེས་གསུངས་སོང་། ཟླ་9་པའི་ཚེས་9་ཉིན་གྱི་སྔ་དྲོ་ཆུ་ཚོད་9་པའི་ཐོག་རྡ་སའི་བོད་ཁྱིམ་ཟློས་གར་ཚོགས་ཆེན་དུ། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་རྒྱལ་ཡོངས་ཚོགས་ཆེན་གྱི་མཛད་སྒོའི་ཐོག་གོང་ས་མཆོག་ཆིབས་བསྒྱུར་གནང་བ་དང་། རྒྱ་གར་གྱི་སྐུ་མགྲོན་མཁས་དབང་རྣམས་ཀྱིས་གཏམ་བཤད་སྐར་མ་10་རེ་གནང་ཡོད་པ་རེད།